ལྷན་རྒྱས་བཀྲ་ཤིས་བདེ་ལེགས། Welcome back to my channel. ད་ང་ད་ལྟ་ཕྱི་ལོགས་དེ་གར་ཌེན་ལ་བསྡད་དེ་ཡོད་རེད་བ། ཨ་ནི་ང་དེ་རིང་ག་རེ་བྱས་ཡིན་ཟེར་ན། ད་ཧའུ་སི་ཊུར་ལབ་ཡ་དེ་བྱེད་སྙིང་བྲོ་སོང་ར། ཨ་ནི་ཁྱེད་ཚོ་མཉམ་པོ་ཡོང་ཡ་གི་རེ་བ་ཡོད། བརྙན་ཐུང་དེ་མགོ་ནས་མཇུག་བར་དུ་ཨ་ནི་མུ་མཐུད་ཅིག་ལྟ་རོགས་གནང་ར། ཨ་ནི་མཐའ་མ་དེ་ལ་ཡ་གལ་སྲིད་ཨ་ནི་བྱུང་ན་ལའིཀ་ཤེར་ཀོ་མེན་ཊི། མ་བྱུང་ན་ཡིན་གཅིག་མིན་གཉིས་སབ་སི་ཀ་རའིབ་བྱེད་བཞག་རོགས་གྱིས། དེ་ང་འཁྲིས་ལ་ཡ་མེ་ཏོག་ཨ་མ། མེ་ཏོག་ཀ་ལར་ཡག་ལ་དེ། ནི་མདང་དགོང་ཁ་སང་འགྲོ་གནམ་གཤིས་དེ་སྐྱོ་བོ་འགྲོ་བསྟན་སོང་། ཨ་འདྲ་ཆ་ཤི་དེ། དེ་མེ་ཏོག And let's get started. Yeah. See you inside. ཁ་ཅིག་ཡོད། གར་ཟ་གི་ཡོད། ཀ་ཏྲེ་པོ་ཝམ་ཙི་ས་དེ་ཞུ་གི་ནི་བསྟན་ད། ག་རེ་ཡོད། ལག་པ་བསྟན་ད། ལག་པ་ན་ག་རེ་ཡོད་བསྟན་ད་མ་མ། བྱི་རིལ་ཟ་དེ་ཡོད། བསྟན་ད་ལག་པ། ལག་པ་ན་ག་རེ་སྦས་ཡོད། ཁང་པ་དེ་རེད། ད་དུས་ཚོད་ཞིག་ར་ཡར་འཛུལ་ར་སྒོ་རྒྱག་ན་ཡར་འཛུལ་ན། དང་ཤོས་དེ་དེ་ལ་སླེབས་ར། དེ་ལ་ང་ཚོ་ཧང་གོ་བླུགས་ས་བྱེད་ར། ཨ་ནི་ཧང་གོ་ནང་རྒྱུ་མང་པོ་གྱོན་ཆོག་ར་དེ་ད་བྱེད། ཨ་ནི་ལྡེ་མིག་ལྡེ་མིག་དང་ཀུན་དགའ་ཁ་ཆེ་བེག་ཁོའི་ཆུང་ཆུང་དེ་ཚོ་ད་ཅིག་ནང་རྒྱུ་བེད་སྤྱོད་མང་པོ་བཏང་ཡ་བྱོས་ར། ཞྭ་མོ་ད་དེ་ཚོ་དེ་ལ་བཞག་བཞག་ཡོད། ཁ་བཏགས་གང་དེ་ལ་ནང་རྒྱུ་ཁ་བཏགས་གསར་པ་དེ་ཚོ་བཞག་ཡོད་ར། འདི་ཤེལ་སྒོ། ཨ་ནི། དེ་ལ་ཡ་ད་ནང་རྒྱུ་ཀོ་ཊི་ནང་རྒྱུ་བེད་སྤྱོད་བཏང་དེ་ཁོ་རོ་གོན་དེ་བྱོས་ར་དེ་ཚོ་བྱེད་ར། དེ་ནས་ཡར་འགྲོ་ན་དེ་སྒང་ལ་ཡར་འགྲོ་ས་ཡོད་རེད། དེ་ནས་ཨ་ནི་ཕར་འགྲོ་ན་ག་ར་ཇི་ར། ང་ན་ག་ར་ཇི་ནས་ཕར་ཕྱི་ལོགས་འགྲོ་ས་ཡོད་རེད། ཕ་གིར་མ་འགྲོ་ངེས་ན་ཡང་དེ་ནས་ཕར་ག་ར་ཇི་ལ་འགྲོ་ན་འགྲིག་གི་རེད། ནི་ང་ཚོ་དེ་ནས་ཕར་ཕྱིར་འགྲོ་ག་འདི་རེད་དེ། ག་ར་ཇི་ན་ཡང་ཅ་ལག་དཔེ་མང་པོ་ཡོད་རེད་ང་ཚོ་ར། ཁྱེད་ཚོ་ཧ་མ་སང་ཨ། དེ་ལ་ཡ་ཅ་ལག་ཤ་ད་ཟ་ཡ་འཐུང་ཡ་དེ་འདྲའི་ད་ཐལ་བ་དེ་འདྲའི་ཉོ་ལེགས་ར། ར་ཤན་དེ་ཚོ་དེ་ལ་བཞག་བཞག་ཡོད། གང་ལ་བཞག་ས་ཅ་ལག་ཞེ་དྲག་མི་འདུག་ཨ། ས་ཆ་བཞག་ས་མི་འདུག་ཨ། དེ་ལ་སའི་ཀལ་དེ་ཚོ་བྱེད་ར། སའི་ཀལ་ཕན་འབྲས་སའི་ཀལ་ཁོ་ར་ཞོན་ཚར་རེད། ཁུ་ཚར་རེད། འདི་འགྲོ་ཡིན་ད་སའི་ཀལ་དེ་ད་གཡུག་ཡ་རེ་ཆུང་དྲགས་ཚར་འདུག་ཨ། ཕན་འབྲས་ལ་གཡུག་ལ་ན་ཕར་སྤྲད་ས་དེ་འདྲའི་ར་འགྲོ་ར། དེ་ལ་ང་རང་ག་ཅིག་ཤལ་དེ་ཚོ་རེད་ཤག་ར། ཤལ་དབྱར་ཁ་གོན་ཡ་ག་ཅིག་ཤལ། ཀ་ལར་ཕུལ་འདྲ་མི་འདྲ་དེ་འདྲ་ཡོད་དེ་ར་ཤལ། ང་རང་ག་ཅིག་ཤལ་དེ་ཚོ་རེད་ཤག་ཨུ། དེ་བེག་དེ་ཚོ་རེད། སི་པོར་ཊི་བེག་དེ་ཚོ་བྱས་ར། ཨ་ནི་དེ་ནས་དུས་སུ་ལྟ་ན་ར། དེ་ཡོང་ན་ཅི་ན་མཆོད་བཤམས་འདྲ་བོ་རེད། ཡིན་ན་ཡང་ད་ལྟ་མཆོད་བཤམས་ང་གཉིས་སྒང་ལ་ཡོད་ཙང་ད་ལྟ་བེད་སྤྱོད་མི་འདུག་ཨ། ཨ་ནི་བ་ལ་འདི་ཚོ་བཞག་བཞག་ར། ཨ་ནི་ག་ར་ཇི་དེ་འདྲ་འདྲ་བོ་ཡོད་དེ། དུས་སུ་ལྟ་ན། ག་ར་ཆེན་པོ་ར། དེ་ནས་འགོ་བཙུགས་ཡིན་ན་དེ། ད་གང་གང་དེ་ལ་ང་བེག་དེ་ཚོ་བཞག་ཡོད་རེད། དེ་བར་བི་ཁྱུ་གི་ཅ་ལག་འདྲ་བོ་ཆེ་བ་ཆེ་བ་དེ་ཚོ་བཞག་ཡོད་རེད། དེ་ལ་ཡང་ང་བེག་ཁ་ཤས་ཅིག་འདུག་བེག་མང་པོ་མེད་ང་ཅི་ད་ནི། དེ་ལ་དགུན་ཁ་ཁ་ཤས་ཤོལ་དེ་ཚོ་བྱས། དེ་དགུན་ཁ་ཁ་ཤས་གི་ཊར་རྩེད་མོ་རྩེ་ས་བྱས། འདི་ང་ཁ་ཤས་སན་གི་ལ་སི་དེ་ཚོ་བྱས། དེ་དགུན་ཁ་ཁ་ཤས་དབྱར་ཁ་གོན་ཡ། ཅ་པལ་ལབ་ར་སི་ལམ་བྱས། དེ་ལ་དགུན་ཁ་དགུན་ཁ་གོན་ཡ་ད་སི་ནི་ཀར་དེ་ཚོ་བྱས། བ་ལ་ཆུ་ལྷམ་དང་གངས་ལྷམ་ལབ་ར་དེ་ཚོ་བྱས། དེ་བ་ལ་རྐང་སུ་གང་དེ་ན་རྐང་སུ་ཡོད་རེད། འོ་དེ་ཚོ་ན་ཅ་དར་ད་ད་དེ་ཚོ་ཡོད་རེད། ད་ཉི་ཤུ་ད་དེ་ཚོ་དེ་ཚང་མ་ན་ལ་ར། ཨ་ནི་དེ་ལ་ལོ་ཀ་ཁ་ཤས་སི་པོར་ཊི་རྩེ་ས་ཁ་ཤས་དེ་ལོ་དེ་ཚོ་བཞག་བཞག་ཡོད་རེད། ཨ་ནི་དེ་ལ་འདིར་ག་རེ་ཟ་དགུན་ཁ་ཁ་ཤས་ཀོ་ཊི་མཐུག་པོ་དེ་ཚོ་ཆ་བྱས་ནས་བཞག་ཡོད། གང་ལ་ཆུ་གུ་མི་འདུག་ཨ། དེ་ལོ་ཀ་ཁ་ཅིག་དེ་རེད་དེ། ལོ་ཀ་དང་ཕན་བདེ་གཉིས་བརྩེགས་པ་དེ། ད་དེ་8in1འདྲ་མི་འདྲ་འདྲ་མི་འདྲ་བརྒྱད་བརྩེགས་ཡ་དོ། འོ་དེ་གཟུགས་པོ་སྦྱང་ཡ་དེ་འདྲ་རེད་ཤག་ར། དེ་ནས་ཚུར་ཡོང་ན་དེ་རེད་དེ། ཧང་གོ་ཧང་གོ་བླུགས་ས། གང་འདི་བྱས། འདི་དེ་ཚོ་གསུམ་འདི་ར། ཕན་བདེ་དང་ལོ་ཀ་གཉིས་ཀ་ཅིག་རེད་ཤག་ར། ཕན་བདེ་ཧང་གོ་དང་མང་ཆེ་ཆུང་དྲགས་ས་ཤག་ཨ་ནི་དེ་ནས་ཅིག་འདི་གཉིས་ཀ་ཅིག་རེད་ཤག་སི་ནི་ཀར་དེ་ཚོ་བྱས། བ་བྱས་འདི་བྱས། འདི་བ་བ་ཅིག་འདུག་ཨ། འདི་འདུག་ཨ། དེ་ཚོ་ད་བེད་སྤྱོད་བཏང་གི་མེད་ཅེས་ད་གཡུག་ཡ་འདྲ་བོ་རེད། ཕ་གི་བཞག་ནས་བཞག་ཡ་ར། དེ་ཚོ་ཅ་པ་ལི་དེ་ཚོ་དེ་བྱས། ཨ་ནི་དེ་ལ་ཡ་ཀ་བོ་ཌི་ཆུང་ཆུང་ཅིག་ཡོད་ར། འོ་ག་ར་ཅིག་ལ། དེ་ནང་ལོགས་ལ་ད་ནང་འཇུག་ཀོ་ཊི་མང་པོ་གང་བསྡད་ཅོ་དེ་ཚོ་བྱས། ཨ་ནི་ཕན་བདེ་ཁ་ཅིག་ཀོ་ཊི་ང་ཚོ་ཀོ་ཊི་དེ་ཚོ་བླུགས་ཡོད་ར། དེ་ཚོ་དེ་དེ་ཀིན་ཨ་ནི་ཁི་ཛིན་ཡ་ཕ་ཏི་ཡ་དེ་ཚོ་རེད་ལོ། ལོ་གཡུག་ཡ་མེད་པ་བྱས། ད་ལྟ་ཕ་གིར་གཅིག་སྤྲད་ས་ཡོད་ན་ཡིན་པ། དེ་ལོ་རྙིང་པ་བེད་སྤྱོད་ཡོད་ན་སྤྲད་ན་འགྲིག་གོ། དེ་ཚོ་དེ་ཚང་མ་སྤྲད་ཡ་ཡིན་པ་དེ། ཇེག་ཝོལ་ཕ་ག་ཅི་རེད། ཕ་གི་ཕར་སྤྲད་ཡ་རང་བཟོས་ན་དེ་ནས་མར་ཕན་བདེ་གོས་ལོག་ཆུང་དྲགས་ཅོག་དེ་ཚོ། འཕྲོ་བརླག་འགྲོ་ཚར་རྒྱུ་སྤྲད་ན་ཆོག་ཡོད་མ་རེད། ད་ཡང་འཕྲོ་བརླག་མ་འགྲོ་རྒྱུ་གོན་ཡོད་འགྲོ་རྒྱུ་ཡག་པོ་འདྲ་ཡོད་ན་སྤྲད་ན་འགྲིག་གི་རེད། ཨ་ནི་དེ་ལྷམ་གོག་དེ་ཚོ་གཡུག་དགོས་བསམ་སོང་། གཡུག་ཡ་རེད་ཤག་དེ་ལྷམ་གོག་གཡུག་ཡ་རེད་ར། ཨ་ནི་དེ་ནས་བཞིན་ད་ཕར་ཙམ་ན་འདིར་ཞིག་ད་ག་ར་ཇི་དེ་འདྲ་འགྲོ་རེད་ཤག་ར། ག་ར་ཇི་ན་ཅ་ལག་མང་པོ་འདྲ་བོ་འདུག་ཨ་ནི་དེ་ནས་ཕར་འགྲོ་ན་དེ་ཕྱི་ལོགས་འགྲོ་ཟེར། དེ་ལ་ཀུན་དགའ་ག་ཅི་ད་ཅ་ལག་རྩེད་མོ་རྩེ་ས་འདྲ་བོ་དེ་ཚོ་རེད་ཤག་ར། ཨ་ནི་ཕན་བདེ་ཧོ་ཕུ་བོར་ཌི། ཨ་ནི་ང་ཚོ་ཕྱི་ལོགས་ཅིག་འགྲོ་ག་ཨ། ཕྱི་ལོགས་འགྲོ་ན་འདིར་ཞིག་དེ། གར་ཌེན་རེད་ཤག་ར། གར་ཌེན། དེ་མེ་ཏོག་དབྱར་ཁ་མེ་ཏོག་དེ་ཚོ། ད་ར་སྐྱིད་པོ་དང་སེམས་པ། ཨ་ནི་ལོག་ག་མེ་ཏོག་ལྟ་ཡ་དགའ་བོ་རེད་ཡང་དེ། དེ་ལ་ཡང་མེ་ཏོག་སྙིང་རྗེ་མོ་དེ་འདྲ་སྐྱེ་ཡ་རེད་ཤག་རོ་སི་ད་ལྟ་སྐྱེ་ཐུབ་མི་འདུག་ཨ་དེ། གང་ལ་འགྲོ་ན་དེ་ཡིན་པ་ང་ཚོ་ཊེ་རེ་སི་ཡོད་ར། དེ། དབྱར་ཁ་གུར་དེ་སྤུ་ཆེ་ར་ཨ་ནི་ཁ་ལག་ཕྱི་ལོགས་ཟ་ན་སྐྱིད་པོ་རེད་དོ། འདི་ཊམ་པོ་ལིན་རེད་ཤག་དེ་ག་རེ་ལབ་ཀྱི་རེད་བོད་སྐད་ཐོག་ནས། དབྱིན་ཇི་ཐོག་ནས་ཡིན་ན་སུ་ཝིང་ཡིན་ན་ཅི་ལབ་ཀྱི་འདུག་འདི་འདྲ་རེད་ཤག་ནང་ལ་འགྲོ་ཨ། དེ་ནས་ང་ཚོ་ད་གིན་དེ་ནས་ཚུར་སླེབས་ཡིན་པ། ག་ར་ཇི་ནས་ཚུར་སླེབས་ཡིན་པ། ད་དེ་ནས་ཕར་འགྲོ་ཨ། ཡར་འཛུལ་ས་དེ་དེ་ནས་ཡར་ཡིན་པ་དེ། ང་ཚོ་དེ་ཐོག་ཁ་ཡར་འགྲོ་ཡ་རེད། དེ་ནས་ཕར་འགྲོ་ན་ཕྱི་ལོགས་ར། ཐོག་ཁ་འགྲོ་ཨ། ཨ་ནི་ཐོག་ཁ་འགྲོ་ཅིག་ར་ལག་པ། གཡས་ཕྱོགས་ལྟ་ན་ཐབ་ཚང་རེད་ར། དང་པོ་ཐབ་ཚང་འགྲོ་ག་ཨ། ཨ་ནི། ཐབ་ཚང་ནང་ན་ད་མི་སེ་སི་ཀའི་སྟེང་ཡོང་ཡ་སི་མི་འདུག་འདི་འགྲོ་རེད་ཤག་ཐབ་ཚང་དཔེ་ཆེན་པོ་རེད་ར། ཐབ་ཚང་ཁུལ་ཡག་མོ་འགྲོ་ཡོད། ཨ་ནི་ཐོག་སི་རེད་ཤག་དེ་ལ་ཀོ་ཧྥི་བཟོ་ས་བྱས། ང་ཚོ་གཉིས་རྗེས་མ་དེ་ག་ཅིག་གྱང་ཅིག་འདུག་གྱང་ཆེན་པོ་ཅིག་འདུག་འོན་ཏེ་ཀོ་ཧྥི་ཝོལ། ཀོ་ཧྥི་ཧུག་ལབ་འདུག་ཅིག་ལབ་འདུག་ཀོ་ཧྥི་ཝོལ་ཟེར་ཡིན་ར། རྗེས་ལ་བཟོ་ཚར་ན་ང་ཚོ་དེ་ལ་བསྟན་ཡོང་གོ་ཨ། འདི། Bar table, one of my favorite place. དགའ་ཤོས་འགྲོ་ཡིན། དེ་ལ་ཡང་ཀོ་ཧྥི་འགྲོ་བཏུང་ཇ་འགྲོ་བཏུང་དེ་ཡ་དགའ་བོ་ཡོད། འདི་ནི་མ་ཕྱི་ལོགས་ལྟ་ན། Again, one of my favorite place. ད་ག་རེ་ཟེར་ཉི་མ་འགྲོ་བ་ཤ་ན་དེ་ཡ་དཔེ་དགའ་བོ་ཡོད་དེ་ལ་ར། འདི་འདྲ་རེད་ཤག་དེ། Okay, since we are here, this day, oh. ད་ང་རང་བསྡད་ས་དགའ་ཤོས་འདི་ཡིན། ད་དངོས་གནས་ཁོ་རང་གནམ་གཤིས་ཡག་པོ་ཡོད་ན་དཔེ་སྐྱིད་པོ་ཡོད་རེད། ཆུ་ཚོད་3་པ་ཙམ་བར་དུ་དེ་ལ་ཉི་མ་ཤར་དེ་ར། ད་དུ་བ་ལ་ད་ཉི་མ་ད་ལྟ་རྫོགས་ཚར་ཤག་ར། ཡིན་ན་དེ་ལ་ཉི་མ་འདུག་ད་ལྟ། དེ་སྐོར་གྱི་མ་འོག་ལ་ཉི་མ་དཔེ་སྐྱིད་པོ་ད། འདི་ནི། ད་དེ་ཞོར་གཅིག་ལྟ་བས་ན་དེར་ཤ་ཁ་ས་དེ་ཀ་ས་ཆུང་ཆུང་ཅིག་ཀ་བོར་ཌི་ཅིག་ཡོད་ར། དེ་ནང་ལོགས་ད་ཅ་ལག་ཆུང་ཆུང་བ་ཚང་མ་བླུགས་ནས་བཞག་ཡོད། ལོ་ག་ང་གཉིས། དེ་ནང་ལོགས་ལ་ད་ཟ་ཡ་བཏུང་ཡ་འགྲོ་ད་ཅིག་དེ་འདྲ་རེད་ཤག་འོ་དེ་འདྲའི་ཨ་ཊ། མ་རེད། ཨ་ཊ་བྱས། མེ་ད་བྱས་དེ་ཚོ་རེད་ཤག་ར། འདི་ལ་ཀོ་ཧྥི་ཀ་ཅིག་དེ་ཚོ་རེད་ཤག་དེ། ཀོ་ཧྥི་ཀབ་ད་དེ་ཚོ་ཇག་འཐུང་ཡ་ད། ཐུག་པ་ད་ཨ་ནི་བ་ལ་ཆུ་འགྲོ་རེད་ཤག་ར། འོ་མ། འདི་བྲིས། འདི་ནི་རེད་ཤག་དེ་དེ་ནས་ཕར་འགྲོ་ན་ཕར་ཕྱོགས་ལ་འགྲོ་ན་ད་ལི་ཝིང་རུམ་ར། ལི་ཝིང་རུམ། ད་དེ་ཚོ་པ་ཊམ་དེ་ཚོ་ལོག་ག་ཁོ་རང་རང་གིས་བཟོས་རྒྱུ་རེད་ར། འོག་ལ་ཤིང་དེ་ཚོ་བཞག་ད་དེ་ཚོ་བཟོ་ས་བེད་སྤྱོད་བཏང་དགོས་རེད། འདི་ཌེ་སི་ཝར་ཅིག་བྱས་ར། ཨ་ནི་དེ་ལ་ཡ་ད་དེ། དེ་པར་དེ་ནང་ལ་2000་དུ་བ་རེད། པར་རྒྱག་རྒྱུ་རེད། དེ་སློབ་གྲྭ་ན་ཡོད་ར་ང་ཚོ། དེ་རེད། དེ་ག་ག་བྱས་ན་དེ་འདྲ་རེད་ཤག་དེ། ཨ་ནི་དེ་ནས་ཕར་ཊི་ཝི་བྱས་ར། ཨ་ནི་ཕ་གི་ལ་CCTV་འདྲ་ཡིན་པ། ང་གཉིས་ལས་ཀ་འགྲོ་འགྲོ་ཕྱི་ལོགས་འགྲོ་འགྲོ་དེ་ཀུན་དགའ་དང་ཕན་བདེ་ནང་དེ་བྱས་ན་ཡང་ཕན་ནས་ལྟ་ཡ་འདུག་ག་འདུག་དེ། ཕ་གི་རི་ལེག་སི་བྱས་རེད་ར། གློག་ཡ་ར་དཔེ་སྐྱིད་པོ་ཡོད་རེད། ཁོ་མ་སེ་ཇི་བཏང་དེ་གི་རེད། ཨ་ནི་དེ་ནས་ཕར་འགྲོ་ན། འདིར་ཞིག་སྟེ། ཌའི་ནིང་ཊེ་བལ། ཌའི་ནིང་ཊེ་བལ། འདི་ནང་ལོགས་དེ་འདི་ཡར་གར་ས། My favorites. ནོ་ཅིས་འདྲ་བོ་དང་བྱི་རིལ་འདྲ་བོ་དང་། ཀོ་ཚི་འདྲ་བོ་དང་དེ་ཚོ་ཡོད་ར། ཟ་ཡ་དགའ་བོ་ཡོད། ང་ཡང་ཆུ་ཆུ་བ་དེ་འདྲ། དེ་ནས་འགྲོ་ན་དེ་ཀུན་དགའ་ཐབ་ཚང་བྱེད་ར། དེ་ནས་འགྲོ་རེ་ཤི་དེ། དེ་ནས་ཡར་འགྲོ་ན་དེ་རེད་གར་ས། དེ་ལ་ཀ་བོར་ཆུང་ཆུང་ཅིག་རེད། དེ་ནང་ལོགས་ལ་ཡང་དེ་རེད། གི་ལ་སི་སི་དེ་ཡོད་ར། ཝའིན་གི་ལ་སི་སི་དང་ཤམ་པེན་གི་ལ་སི་སི་དང་གཅིག་གི་དེ་འདྲ་འདྲ་བོ་རེད། གང་དེ་ལ་སྨན་དེ་ཚོ་དེ་བཞག་ཡ། ཨ་ནི་སྤུ་གུ་དེ་ཚོ་ལག་པ་འཆང་ན་བྱེད་ན་ཚོགས་དང་སྨན་དེ་ཚོ། དེ་འདྲ་རེད་ཤག་ཨ་ནི་ད་གང་ལ་ཡར་འགྲོ་ཡིན་ད་ང་ཚོ། ཤི་ར། ཨ་ནི་དེ་ནི་མ་དེ། དེ་ལི་ཝིང་རུམ་རེད་ར། ལི་ཝིང་རུམ་ཆེན་པོ་ཡོད་རེད་ཡ། དཔེ་ཆེན་པོ་ཡོད་རེད། ད་ཚང་དང་ལི་ཝིང་རུམ་ཆེན་པོ་རེད། ཡང་ཉལ་ཁང་དེ་ཚོ་དཔེ་ཆུང་ཆུང་ཡོད་རེད། ང་ཚོ་ཉལ་ཁང་བསྟན་དགོས་ཨ། དེ་ནས་ལག་པ་གཡས་ཕྱོགས་འགྲོ་ན་ཉལ་ཁང་གཅིག་དེ་ཉལ་ཁང་གཅིག་ཕ་གིའི་མཆོད་ཁང་། ཕ་གིའི་ཁྲུས་ཁང་། ཨ་ནི་བསྟན་དགོས་ཨ། རེ་རེ་བྱས་ནས། ཨ་ནི་འདུག་སེ་འགྲོ་ན་དེ་ད་ང་ཚོ་ཉལ་ས་རེད། ལོ་ཀ་ང་ཀུན་དགའ། དེ་ནས་གཉིས་ནང་ལོགས་ལ་ཡ་ཀུན་དགའ་ཀ་ཅེ་དུག་ལོག་བླུགས་ཡོད་རེད། དེ་ད་དེའི་ནང་ལོགས་ལ་ར། ཨ་ནི་དེའི་ཟུར་ལ་གཅིག་འདུག་ད་དེའི་ཟུར་ལ་གཅིག་འདུག་དེ་ད་ལོ་ཀ་ང་གཉིས་དུག་ལོག་ལབ་ར། ངའི་དུག་ལོག་རེད། མང་ཆེ་ལོ་ཀ་དུག་ལོག་ཞེ་དྲག་ཡོད་མ་རེད། ཕར་ཕྱོགས་བླུགས་བཞག་རེད། འདི་ག་ལབ་རེད། འདི་བྱས། ཨ་ནི་ངས་དེ་ལ་གཅིག་བསྟན་དགོས་བསམ་སོང་། ཀུན་དགའ་ཀ་ཅེ་དེ། སྤུ་གུ་གཉིས་གཉིས་ནས་བཞག་འདུག་ད། མོ་སྤུ་གུ་གཉིས་འདི་ལ་བྱམས་པོ་ཞེ་པོ་བྱེད་ཀྱི་ད། བེ་བི་གཉིས་དེ་གཉིས་ནས་བཞག་འདུག་ཨ་ནི་མ་འོ་ལེ། དེ་ནས་མ་ལྟ་ན་ཨ་ནི་ར་བ་རུ་ཤི། འོ་འདི་བྱེད་ར། ཉལ་ཁང་། ནས། འདི་ལ་ཡང་ཀུན་དགའ་ཀ་ཅེ་མེག་ཨབ་བྱེད་ས་བསྟན་ཡ་དྲན་པ་བྱེད་ཤི་དེ། འོ་མེག་ཨབ་བྱེད་ས་ཀ་ཅེ་ཡང་ཡོད་ད། འོ་འདི་བྱེད་ར། འདི་ནས་ཕར་འགྲོ་ན་དེ་ཡང་ཤེལ་སྒོ་ཅིག་འདུག་ཨ། ཤེལ་སྒོ་ནང་ན་དུག་ལོག་གྱོན། ཡང་ཤེལ་སྒོ་རེ་ལྟ་དགོས་ན། དེ་བྱེད། འདི་གོས་ལོག་ག་རེ་བཙོག་པ་བླུགས་ས་དེ་འདྲ་རེད། འདི་ནས་ཕར་འགྲོ་ན་ར་ཨ་ནི་ཕན་བདེ་ཀ་ཅེ་ཉལ་ཁང་རེད། ད་ཕན་བདེ་ཉལ་ཁང་དེ་དང་ཤོས་དེ་ལ་དེབ་མང་པོ་ཡོད་ར། ཁོང་ཚོ་སློབ་གྲྭ་འགྲོ་དགོས་ར། དེ་རེད་ཤི་དེབ། དེབ་རྐྱང་རྐྱང་རེད་ཤི་ར། ཀ་པོ་ཊི་འདུག་འོ་འདི་ལོ་ཀ་ཁོ་རང་རང་གིས་བཟོས་རྒྱུ་རེད། ཨ་ནི་དེ་ལ་མེ་ཏོག་ཆུང་ཆུང་ཞིག་ལྟ་ཡིན་པ་ད་སྐྱེ་འགྲོ་འདུག་དེ། ཨ་ནི་དེ། དེ་ཕན་བདེ་ཉལ་ཁང་ཉལ་ས་བྱས། དེ་ཁོ་རང་ཕན་བདེ་ཁོ་རང་ཀ་ར་ཏེ་རྩེ་དགོས་ར། ད་བྷ་རའུན་བེལ་ཊི་གང་ལ་སི་ཊ་རའིབ་གཉིས་རག་ཚར། ཁོ་ལ་ཌི་པི་ལོ་མ་རེད། ཁོ་ཡང་ཀ་ར་ཏེ་དགའ་བོ་ཡོད་ར། ཨ་ནི་དེ་ཁོ་ག་རེ་ཟ། དེ་ཚོ་མེ་ཆིང་རེད་དེ། དེ་ནའིཊ་ལམ་པ་ལབ་དོ། འོ་འདི་བྱས། ཨ་ནི་དེ་ཆུ་བོ་དེར་ཤི་སྟེ་ཀ་པོ་ཊི། དེ་ནང་ཕན་བདེ་ཁོ་རང་དུག་ལོག་ཡོད་རེད། ད་ཚང་མ་སྒོ་འབྱེད་ཀྱི་དེ་ན་ཡང་དུས་ཚོད་ཞེ་པོ་འགོར་ཡ་རེད་ད། དེ་ཕན་བདེ་ཁོ་རང་དུག་ལོག་དེ་ཚོ་དེ་ན་ཡོད་རེད། ཝ་ལ་ཧ་པན་དང་དེ་ཚོ་ཡོད་རེད། ཨ་ནི་དེ་ནས་ཕར་འགྲོ་ན་ཨ་ལས་དང་པོ་ང་ཚོ་ཁྲུས་ཁང་ནང་གཅིག་འགྲོ་ག་ཨ། དེ་འགྲོ་ན་དེ་རི་ག་རེད། ཁྲུས་ཁང་རེད་ར། ཨ་ནི་དེ་ལ་གཟུགས་པོ་འཁྲུ་ས་ཡོད་རེད། ག་དང་ཤོས་དེ་ལ་གཟུགས་པོ་འཁྲུ་ས་ཡོད་རེད་དེ། དེ་ནང་ལོགས་འཛུལ་ན་ཡང་གཟུགས་པོ་འཁྲུ་ས་ར། དེ། དེ་གཟུགས་པོ་འཁྲུ་ས་རང་ཡར་ལངས་བྱས་འཁྲུ་ཡ་རེད་ར། དེ་ནས་ཕར་འགྲོ་ན་དེ་ལ་མར་ཉལ་བྱས་འཁྲུ་ས་ར་གཟུགས་པོ། དེ་འགྲོ་ཡིན་ན་ད་མི་སེར་མང་པོ་ཆོ་ཆོ་བ་ཡོད་མ་རེད་ད། གདོང་ལ་བྱུག་ཡ་དེ་ཚོ་དེ་བྱས་ར། ཨ་ནི་གདོང་འཁྲུ་ས་དེ་བྱས། ཨ་ནི་སོ་འཁྲུ་སོ་སྨན་དེ་བྱས། དེ་ཚོ་རེད་ར། མི་སེར་ཆོ་ཆོ་བ་ཡོད་མ་རེད། ཅ་ལག་དཔེ་ཉུང་ཉུང་ཡོད་རེད་ཁྲུས་ཁང་ནང་། ཨ་ནི་འདི་ང་ཁ་ཅིག་དེ་བླུགས་ས་རེད། ག་རེ་ཟེར། ཇུ་ཝེ་ལ་རི་ཤེ་ར་ཤེ་ར་མང་པོ་དེ་ཡོད་མ་རེད། ཆོ་ཆོ་བ་རེད། དེ་བླུགས་ས་རེད། དེ། དེ། ནང་རྒྱུད་ཅིག་ཨ་སི་སུ་ཝར་བཏང་ཡག་དེ་འདྲ་རེད། འོ་འདི་རེད་ཤག་འདི་ནས་ཕར་འགྲོ་ཁྲུས་ཁང་ནང་འགྲོ་ག་ཁྲུས་ཁང་ནང་། འདི་ནས་ཡར་འཛུལ་ན་ཁྲུས་ཁང་རེད་ཤག་ར། ཁྲུས་ཁང་། ན་ཁྲུས་ཁང་དེ་དེ་ནས་ཕར་འགོ་ཚུགས་ཨ། ཕྱག་འཚལ་ས་རེད། དེ་ནས་ཡང་རྟག་པར་ཕྱག་འཚལ་བསྡད་ཡོད། Thank you for watching, guys. Subscribe. Share. Like. Oh, this. And don't forget to leave video ideas down in the comments below. And see you next time.